ཡ་ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་སླེབས་བསྡད་ཡོད། ད་སྤྱོད་འཇུག་གི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ། མཚམས་དེ་སླེབས་བསྡད་ཡོད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཏེ། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་འདི་སྤྱོད་འཇུག་གི་ནང་གི་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡས་ཀྱི་ཚིག་འདྲ་བོ་དེ་དེ་རེད་དེ་ཡོད་ད། ཨ་ལེ་སྔོན་ལ་ད་ཁ་སང་ང་ཚོ་བྱང་ས་ནས་སྡོམ་པ་ཞུ་སྟངས། བྱང་ས་གི་ཆོ་ག་གི་ཚིག་དེ་ཚོ་ག་འདྲ་ག་འདྲ་ཡིན་མེད། དེ་ནས་སོ་སོ་གི་སྡོམ་པ་ཞུ་སྟངས་ག་འདྲ་ག་འདྲ་ཞུ་གི་ཡིན་མེད། འོ་དེའི་སྐོར་ལ་ཞུས་ཟིན་པ་ཞིག་ད་དེ་རིང་འདི་ནས་མ་ཨ་ནི་བྱང་ས་མ་ཡིན་པ། ནམ་རྒྱུན་སྐུ་མདུན་ནས་གནང་བསྡད་ཀྱི་དྲ་རྒྱའི་བརྒྱུད་ནས་ད་གནང་བསྡད་ཀྱི་སྡོམ་པ་ཞུ་ཡས་ཀྱི་ཚིག་འདི་འདི་རེད་ད། ད་འདི་མ་ཅིག་བཏོན་བཞག་ན་བསམ་སོང་། ད་ཚིག་འདི་འདི་མ་རེད། གཞན་དག་ཅིག་ཡོད་དེ། འོ་ཚིག་འདི་འདི་རེད་ད། ནམ་རྒྱུན་སྐུ་མདུན་འདི་བཏོན་བསྡད་དེ་དེ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་དེ་རེད། ད་ཡིན་ནའི་ད་དང་པོ་སྔོན་ལ་ཡང་ཁ་སང་དང་གཅིག་པ་གཅིག་རྐྱང་རེད་ད། ཕྱག་གསུམ་འཚལ། ཨ་ནི་པུས་མོ་གཡས་པ་གི་ལྷ་ང་དེ་ས་ལ་བཙུགས་ནས། ཡང་ན་ཙོག་ཙོག་བྱས་ནས་བསྡད་ཀྱི་ཡིན་ན་འདུག་སེ་བྱས་བསྡད། ཨ་ནི་བྱུང་ན་ནི་ལག་པ་གཉིས་འདུག་སེ་བྱས་ནས་བྱེད་ཀྱི་ཡིན་ན་འདྲ་འདུག་འདུག་སེ་བྱས་ནས་བྱས་ན་ཡང་འགྲིག་གི་རེད་ད། ལག་པ་འདུག་སེ་བྱས་ནས་བྱས་ན་འདྲ་འདུག་སྡོམ་པ་ཞུ་དུས་ཙམ་པ་འདུག་སེ་བྱས་ནས་ཞུས་ན་འགྲིག་གི་རེད། འདུག་སེ་བྱས་གནང་ན་འགྲིག་འདུག་ཁ་ཤས་འདི་འདྲའི་གནང་མཁན་འདུག་འདི་སྐྱོན་དེ་གང་ཡང་མི་འདུག་ད་འདུག་སེ་བྱས་ན་འགྲིག་གི་ཡོད་རེད། བྱས་ཙང་ད་ཨ་ནི་ག་རེ་བྱེད་དགོས་ཟེར་དུས། ཨ་ནི་མགོ་ནས་མར་སྟོན་པ་བཅོམ་ལྡན་འདས་གཤེགས་པ་དགྲ་བཅོམ་པ་ཡང་ས་ཡི་རིག་པ་དང་ཞབས་སུ་བསྟན་པ་ཡོད་རེད། ད་འདི་ནས་མར་འདུག་སེ་བྱས་ནས་རྒྱུན་ཆགས་གསུམ་པ་བཏོན་ཐུབ་ན་ནི་ཡག་པོ་རེད། ད་འདི་བཏོན་འདི་ཚོ་མར་མགོ་ནས་མར་བཏོན་མ་ཐུབ་ན། སངས་རྒྱས་ཆོས་ཚོགས་མ་དེ་ལན་གསུམ་བཏོན། མཁྱེན་སོང་། སངས་རྒྱས་ཆོས་ཚོགས་མ་དེ་ལན་གསུམ་བཏོན་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ཟེར་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ཡན་ལག་བདུན་པ་དེ་སྟོན་པ། ད་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་དང་། ད་ཡན་ལག་བདུན་པ་དེ་མར་ཅིག་ཁྱེད་རང་ཚོ་ལ་མར་ཅིག་སྟོན་པ་ཡིན་ན། ཡན་ལག་བདུན་པ་དེ་མར་ཅིག་སྟོན་བཞག་གི་ཡིན་ན། ཨ་ནི་ཁྱེད་རང་ཚོ་ཅིག་བྱས་ན་ཕན། ཡན་ལག་བདུན་པ་ད་སྤྱིར་བཏང་བསླབ་ཡས་ད་བསླབ་ཚར་ཏེ། ཡང་མགོ་ནས་མར་ཅིག་སྟོན་རྒྱུ་རྒྱབ་བཞག་ད། ཞལ་འདོན་ཕྱོགས། ཞལ་འདོན་ཕྱོགས་བསྒྲིགས་འདི་ཚོ་ན་ཡོད་ཀྱི་ད། ད་འདི་ནང་འདོན་སྟངས། ཡན་ལག་བདུན་པ། ལྟུང་བཤགས་སྤྱི་བཤགས་བྱས་ཏེ་གཞན་ནི་འགྲོ་མ་བྱེད། བསམ་པ་ནི་འགྲོ་བ་ཉིད་བྱ་བ་ནི། ད་དེ་ནི་མ་ཤེས། ཇི་སྲིད་ཐུབ་མཆོག་མ་སྤྱོད་འཇུག་བྱ་མེད། བཟང་སྤྱོད་སྨོན་ལམ་ནང་ཡོད། ད་བཟང་སྤྱོད་སྨོན་ལམ་ནི་མར་ལྟ་ཤོག་159་རེད་ད། 159་ནས་176་ཤིག་འོ་ད་འདི་རེད། ཡ། ད་བཟང་སྤྱོད་སྨོན་ལམ་ལྟ་གིན་ད། ད་ཡན་ལག་བདུན་པ་འདི་རེད། ནམ་རྒྱུན་འདོན་དེ། ཁྱེད་རང་ཚོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་དང་ཟེར་དུས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་ཟེར་དུས། ད་ཕྱག་འཚལ་བའི་ཡན་ལག་ད་འདི་ནི་མ་ཚང་མ་རེད་ད། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ཟེར། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་ཡ། དབྱངས་ཀྱི་ཡན་ལག་ག་བ་འགྲོ་སྟ། ཡ་ཡ་ད་ཏེས་ཀོ་རེད་མ་སོང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་ཏོ། འོ་འདི་བར་དུ་ལ་ག་རེ་ལབ་ན་ཕྱག་འཚལ་བའི་ཡན་ལག་ད་ཕྱག་འཚལ་བ་དང་། ད་འདི་ནི་མཆོད་པ་ཕུལ་བའི་ཡན་ལག་རེད། མཆོད་པ་ཕུལ་བའི་ཡན་ལག་དེ་མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་གྱིས། དེ་ནས་ན་བཟའ། ན་བཟའ་བྱས། འོ་ཡ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཟེར་བ། འོ་ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་གྱིས། ད་མཆོད་པ་འདི་ལ་བདག་པོས་བཟུང་བའི་མཆོད་པ་དེ་ད་བླ་ན་མེད་པའི་མཆོད་པ་དེ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་གྱིས། ད་འདི་བར་དུ་ལ་མཆོད་པ་ཕུལ་བ་དེ་ད། ཕྱག་འཚལ་བ་དང་མཆོད་པ་ཕུལ་བ་གཉིས་ཚར་བ་བྱས། ད་འདི་ནས་སྡིག་པ་བཤགས་པ་དང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་ཟེར། འདི་བར་དུ་ལ་སྡིག་པ་བཤགས་པ་དེ་རེད། དེ་ནས་ག་ཟེར་བ་རེད། རྗེས་སུ་ཡི་རང་དེ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་ཟེར། འདི་བར་དུ་ལ་རྗེས་སུ་ཡི་རང་གི་ཡན་ལག་དེ་རེད། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ་ཟེར་ཞུ་བ། འོ་ད་འདི་ཆོས་ཀྱི་འཁོར་ལོ་བསྐོར་བའི་ཡན་ལག་དེ་རེད། ད་མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུས་ངན་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི་ཟེར་ཏེ། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་རེད། ཐ་མ་དེ་རེད་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་འོ་ཟེར། འོ་ད་འདི་བར་དུ་ལ་བསྔོ་བའི་ཡན་ལག་རེད། ད་འདི་ཡན་ལག་བདུན་པ་ཟེར་འདི་རེད། ད་ཡན་ལག་བདུན་པ་མཁྱེན་སོང་། ད་ཁྱེད་རང་ཚོ་ག་ཟེར་བ་རེད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར། མི་དགེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་གསོལ་བ། དགེ་བ་ཅུང་ཟད་བདག་གིས་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་འོ་ཟེར་བརྗོད་ར། འོ་འདི་བར་དུ་ལ་ཡ་ཨ་ནི་ལན་གསུམ་འདོན་དགོས། ད་དང་པོ་འདི་ལ་སངས་རྒྱས་ཆོས་ཚོགས་མ་ལན་གསུམ་འདོན། འདིའི་རྗེས་ལ་ཡན་ལག་བདུན་པ་དེ་ལན་གསུམ་འདོན། ལན་གསུམ་འདོན་ཚར་བའི་རྗེས་ལ་ཡ། ད་ཁ་སང་ངས་ཞུས་པ་ནང་བཞིན་རེད། གང་ལྟར་ཕྱག་མ་འཚལ་སྔོན་ལ་ཡ་མདུན་གྱི་ནམ་མཁའ་ལ་ཡ་རྟེན་གྱི་དྲུང་ནས་ཞུ་གི་ཡིན་ན་འདྲ་འདུག་བླ་མའི་དྲུང་ནས་ཞུ་གི་ཡིན་ན་འདྲ་འདུག་འགྲོ། ཨ་ནི་གལ་སྲིད་རྟེན་གྱི་དྲུང་ནས་ཞུ་གི་ཡོད་ན་མདུན་གྱི་ནམ་མཁའ་ལ་ཡ། ཨ་ནི་ཇི་ལྟར་བླ་མའི་དྲུང་ནས་ཞུ་གི་ཡོད་ན་ད་རེད། མདུན་གྱི་ནམ་མཁའ་ལ་རྒྱལ་བ་ཤཱཀྱ་ཐུབ་པ་གིས་གཙོ་བོ་བྱས་ནས། ཨ་ནི་ག་ལབ་རེད། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དང་། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དང་། ད་འདི་གའི་ཚང་མ་ཡོད་བསམ་ཞིང་། ཨ་ནི་རྒྱ་གར་ག་བོད་ཀྱི་མཁས་པ། ད་གང་ལྟར་སྔ་འགྱུར་རྙིང་མ་གི་མཁས་པ། བླ་མ་འདི་གའི་དང་། དེ་ནས་བཀའ་གདམས་པའི་བླ་མ་དང་། དེ་ནས་བཀའ་བརྒྱུད་ཀྱི་བླ་མ་དང་། དེ་ནས་དཔལ་ས་སྐྱ་པའི་བླ་མ་བྱས། དེ་ནས་རི་བོ་དགེ་ལྡན་པའི་བླ་མ། ད་འདི་གའི་འདི་ན་ཨ་ནི་གང་ལྟར་རི་བོ་དགེ་ལྡན་པའི་བླ་མ་ནས་སོ་སོའི་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་བར་དུ་ཆ་ཚང་ཡོད་བསམ་པའི་མདུན་གྱི་ནམ་མཁའ་ལ་འདུག་སེ་ཡོད་པས་ད་བསམ་བློ་བཏང་ནས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དགོས་པ་རེད། ཨ་ནི་ཞུ་བའི་སྒང་ལ་ངས་ད་གིན་ཞུས་པ་ནང་བཞིན་དང་པོ་ཕྱག་གསུམ་འཚལ། ཨ་ནི་པུས་མོ་འདི་བཙུགས། ཨ་ནི་སངས་རྒྱས་ཆོས་ཚོགས་མ་ལན་གསུམ་འདོན། ཨ་ནི་ད་ལྟ་འདི་ག་ལབ་རེད། འདི་ག་རེ་ཟེར་བ། ད་ལྟ་འདི་ག་རེ་ཟེར་བ་རེད། ཡན་ལག་བདུན་པ་འདི་ལན་གསུམ་འདོན། འདི་བཏོན་ཚར་བའི་རྗེས་ལ། གལ་སྲིད་བྱང་ས་གི་ཚིག་འདོན་གྱི་ན་ཁ་སང་ང་ཚོ་ཞུས་ཚར་བ་རེད། ད་སྐུ་མདུན་གྱི་ནམ་རྒྱུན་དྲ་རྒྱ་ནང་ལ་མར་བཏོན་གནང་ཡས་ཀྱི་ད་ཚིག་འདི་འདོན་ཡ་ཡིན་ན། ཨ་ནི་ཚིག་འདི་འདི་རེད། ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་བརྗོད་ར། དེའི་བར་དུ་སླེབས་དུས་ཙམ་པ་ལ། ད་འདི་ལན་གསུམ་འདོན་དགོས་རེད་བ། ལན་གསུམ་པ་འདི་སླེབས་དུས་ཙམ་པ་ལ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ལབ་ཡ་དེ་འདི་མཚམས་སླེབས་དུས་ཙམ་པ་ལ། ཨ་ནི་སྨོན་སེམས་ཀྱི་སྡོམ་པ། སྨོན་སེམས་དམ་བཅའ་ཞིག་བཟུང་བ་ཟེར་བརྗོད་ཁ་སང་ང་ཚོ་འགྲོ། འོ་ད་སྨོན་སེམས་ཀྱི་སྡོམ་པ་ཟེར་ན་འདྲ་འདུག་སྨོན་སེམས་དམ་བཅའ་ཞིག་བཟུང་བ་འདི་ད་གང་ལྟར་སོ་སོའི་རྒྱུད་ལ་སྨོན་སེམས་ཟེར། སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་འདི་ཐོབ་སོང་བསམ་བསམ་འདྲ་པོ་ཅིག་ད་གལ་སྲིད་གསར་དུ་ཞུ་མཁན་དེ་འདྲ་ཡིན་ན་གསར་དུ་ཐོབ་སོང་བསམ་བསམ་དྲན། ཨ་ནི་ཡང་སྔོན་མ་ཞུས་ནས་ག་ལབ་རེད། ཐོབ་པ་འདི་ཉམས་བསྡད་ཡོད་ན་ཉམས་པ་སོར་ཆུད་སོང་བསམ་བསམ་འདྲ་པོ་ཅིག་ཨ་ནི་ཉམས་མེད་པ་ཅིག་བསྡད་ཡོད་ན། ཨ་ནི་གནས་བསྡད་ཡོད་ན་གོང་ནས་གོང་དུ་འཕེལ་སོང་བསམ་བསམ་འདྲ་པོ་ཞིག་འདུག་དྲན་དགོས་ཀྱི་ཡོད་རེད། འོ་ད་དེ་དུས་ཨ་ནི་སྨོན་སེམས་ཀྱི་སྡོམ་པ་བྱས། དེ་ནས་དེའི་འོག་དེ་ལ་ཡ། དེ་ནས་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་བྱང་ཆུབ་ཀྱི་སྤྱོད་པ་ག་རེ། སྦྱིན་སོགས་ཕར་ཕྱིན་དྲུག་ཟེར་དེ་ར། ཡིད་དུ་འོང་བ་སྦྱིན་སོགས་ཕར་ཕྱིན་དྲུག་དེ་སྤྱད་ཀྱི་ཡིན་ཟེར། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཀྱི་ཡིན་བསམ་ནས། ཨ་ནི་འདུག་སེ་བྱས་ནས་བསམ་བློ་བཏང་ནས་མཐའ་མ་འདི་འདོན་འོང་དུས་ཙམ་པ་ལ། ཨ་ནི་འདི་མཇུག་སྒྲིལ་བ་དང་། ཨ་ནི་དང་པོ་དེ་ལ་ཡང་མཚམས་གཅིག་བཞག་དེ་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་རང་གཞན་དོན་ནི་རབ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། ད་ད་གིན་མགོ་ནས་མར་གསུམ་འདོན་དགོས་ར། དེ་ནས་མར་མགོ་ནས་མར་གསུམ་འདོན། གསུམ་པ་དེ་ལ་མཚམས་གཅིག་བཞག་ནས། ཨ་ནི་དེ་དུས་སྨོན་སེམས་ཀྱི་སྡོམ་པ་དེ་གི་ཐོབ་སོང་དྲན། དེ་ནས་འདི་ནས་མར་མུ་མཐུད་ནས་འདི་ནས་མར་འདོན་བྱས། ད་འདི་མར་རྫོགས་འགྲོ་དུས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་འདོན་དུས་ཙམ་པ་ལ། ཨ་ནི་མཇུག་སྡོམ་འདི་ཐོབ་སོང་བསམ་བསམ་འདྲ་བྱས་རོ། ད་འདུག་བྱས་ནས་སྨོན་སེམས་ཀྱི་སྡོམ་པ་དང་ཨ་ནི་འཇུག་སེམས་ཀྱི་སྡོམ་པ་གཉིས་ཀ་ཐོབ་སོང་བསམ་བསམ་འདྲ་འདུག་དྲན། ཨ་ནི་འདུག་བྱས་ནས་ད་གཅིག་པ་གཅིག་རྐྱང་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས་འདྲ་བོ་དེ་ད་འདུག་སེ་རེད། འདིའི་རྗེས་ལ་ཨ་ནི་ད་ལྟ་སྤྱོད་འཇུག་གི་ད་གིན་ཚིག་འདི། ཁ་སང་ང་ཚོ་ཚིག་འདི་འདིར། འདི་ཡིན་པ། ཚིག་འདི་འདིར། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེ་ལ། སྨྱོ་བར་མི་འགྱུར་དེ་ལྟར་བྱ། ད་འདི་འདོན། འདི་འདོན་ཚར་བའི་རྗེས་ལ་ཨ་ནི་བསྔོ་བ་ག་རེ་འདོན་ན་འགྲིག་ད་སོ་སོ་བསྔོ་བ་སྨོན་ལམ་ག་རེ་འདོན་ངེས་འཕྲོད་ན་སོ་སོ་འདོད་པ་ཡོད་པ་ཞིག་འདོན་བཞག་ན་འགྲིག་གི། གང་ལྟར་ད་དཔེར་ན་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ག་ཟེར་བ་རེད། ད་རྒྱ་གར་རྡོ་རྗེ་གདན་ཡིན་ན་འདྲ་འདུག་ཨ་ནི་ནཱ་ལེནྡྲ་ཡིན་ན་འདྲ་འདུག་ག་བ་ཡིན་ན་ས་ཆ་དེར་སླེབས་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས། ཨ་ནི་སྐབས་དེ་དུས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་འདུག་བྱས་ནས་དང་པོ་ལན་གསུམ་བཏོན། བསམ་བློ་བཏང་གིན་བཏང་གིན་བཏོན། དེ་ནས་ལན་གཉིས་པ་དེ་བཏོན། ལན་གསུམ་པ་དེ་མར་རྫོགས་འགྲོ་དུས་ཙམ་པ་ལ་ཨ་ནི་དེར་སླེབས་དུས་ཙམ་པ་ལ་སྨོན་སེམས་འདི་གི་ཐོབ་སོང་། སྨོན་སེམས་ཀྱི་སྡོམ་པ་ཐོབ་སོང་བསམ་དུས། ཨ་ནི་དཔེར་ན་ནཱ་ལེནྡྲ་འདྲ་བོ་ཆ་བཞག་ན་སྔོན་གྱི་སྐྱེས་བུ་དམ་པ་ཨ་ནི་པཎ་གྲུབ་17་ལ་སོགས་པ། གྲུབ་ཆེན་80་ལ་སོགས་པ་དེ་དག་གི་རྒྱུད་ཀྱི་ཨ་ནི་སྨོན་སེམས་ཀྱི་སྡོམ་པ་ག་འདྲ་ཞིག་ཐོབ་ཡོད་ན་ཡང་ངའི་རྒྱུད་ལ་དེ་ནང་བཞིན་ཞིག་ཐོབ་སོང་བསམ་བསམ་ལ་དྲན། ཡང་མིན་ན་མདུན་གྱི་ནམ་མཁའ་ལ་སོ་སོ་བསམ་བློ་བཏང་བཞག་རྒྱུ་གི་ད་བླ་མ་དེ་དག་གི་རྒྱུད་ཀྱི་ཨ་ནི་བྱང་ཆུབ་སྨོན་སེམས་ཀྱི་སྡོམ་པ་ག་འདྲ་ཞིག་ཐོབ་ཡོད་ན་དེ་ནང་བཞིན་ང་ལ་ཐོབ་སོང་བསམ་བསམ། ཡང་མིན་ན་ཉམས་པ་སོར་ཆུད་སོང་། ཡང་མིན་ན་གོང་ནས་གོང་དུ་འཕེལ་སོང་བསམ་བསམ་འདྲ་དྲན་བྱོས་རོགས། འོ་ད་འདུག་སེ་དྲན། འདི་ནས་འོག་དེ་ལ་ཡ་ཨ་ནི་ག་ཟེར་བ་རེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དོན་དུ། བྱང་ཆུབ་སྤྱོད་ཡུལ་ཡོངས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཙམ་པ་ལ། ཨ་ནི་སྔོན་གྱི་སྐྱེས་བུ་དམ་པ་དེ་དག་གིས་ཨ་ནི་འཇུག་སེམས་ཀྱི་སྡོམ་པ་འཇུག་སྡོམ་ག་འདྲ་རེ་ཞིག་ཨ་ནི་ཐོབ་ཡོད་པ་ནང་བཞིན་ང་ལ་ཐོབ་སོང་བསམ་བསམ་ཞིག་ཡང་ནི་གལ་སྲིད་ཐོབ་ཡོད་པ་དེ་ཉམས་པ་ཡིན་ན་ཉམས་པ་སོར་ཆུད་སོང་བསམ་བསམ་འདྲ། ཨ་ནི་གོང་ནས་ཡང་མིན་ན་ཉམས་པ་མེད་པ་ཡོད་ན་གོང་ནས་གོང་དུ་འཕེལ་སོང་བསམ་བསམ་འདྲ་འདུག་དྲན། འོ་ད་འདུག་དྲན་བྱས། འདིའི་འོག་གི་ཨ་ནི་ག་ཟེར་བ་རེད། ཚིག་འདི་ད་ལྟ་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར། དེ་རིང་སངས་རྒྱས་རིགས་སངས་རྒྱས་སྲས་འདི་འདོན་ཚར་བའི་རྗེས་ལ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པར་མི་འགྱུར་ཅི། རྙོག་པར་འགྱུར་གྱི་མེད་ཟེར་དུས་སྔོན་གྱི་ཨ་ནི་རྒྱ་གར་གྱི་པཎ་གྲུབ་དེ་གས་དེ། གང་ལྟར་སྐྱེས་བུ་དམ་པ་སུ་འདྲ་ཅིག་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གཙང་མ་བྱས་ནས། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་འདི་གས་དེ་ཡག་པོ་བྱས་ནས་མི་ཚེ་ནང་ལ་ཉམས་ལེན་གནང་ཡོད་པ་ནང་བཞིན། ངས་ཁོང་ཚོ་ནང་བཞིན་བྱས་ནས་ཇི་མ་ཇི་བཞིན་བྱས་ནས་ཉམས་ལེན་བྱེད་ཐུབ་པ་བྱེད་ཀྱི་ཡིན། རྙོག་པོ་མེད་བསམ་བསམ་འདྲ་བྱས། འོ་ད་དེ་འདྲས་ཅིག་དྲན་ཐུབ་པ་བྱེད་དགོས་རེད། འོ་ད་དེ་འདྲས་འདྲ་བ་ཞུ་ཡ་ཡིན། འོ་ད་འདི་ད་ག་རང་རེད། ད་སྤྱོད་འཇུག་གི་ཚིག་འདི་འདི་རེད་ད། སྤྱོད་འཇུག་གི་ཚིག་འདི་འདི་རེད་ད། མཁྱེན་སོང་། ད་སྤྱོད་འཇུག་ཚིག་འདི་འདོན་གྱི་ཡོད་ན་ཡང་འགྲོ་སྟངས་འདི་གཅིག་པ་གཅིག་རྐྱང་རེད་ད། འགྲོ་སྟངས་འདི་ཡང་གཅིག་པ་གཅིག་རྐྱང་རེད། གལ་སྲིད་སྤྱོད་འཇུག་གི་ཚིག་གི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་ན། ཨ་ནི་སྔོན་ལ་ཡང་རྒྱུན་ཆགས་གསུམ་པ་ནས་མར་བཏོན་ན་འགྲིག་གི་རེད། འདི་མ་བྱུང་ན་ཨ་ནི་སངས་རྒྱས་ཆོས་ཚོགས་མ་འདི་ལན་གསུམ་བཏོན། འདིའི་འོག་ལ་ཡང་ཨ་ནི་ཡན་ལག་བདུན་པ་འདི་ལན་གསུམ་བཏོན། ཡིན་ནས་དང་པོ་ཕྱག་འཚལ་བར་ད་ཕྱག་གསུམ་འཚལ། ཨ་ནི་རྒྱ་གར་རྡོ་རྗེ་གདན་མཆོད་རྟེན་མདུན་ལ་ཡོད་ན་འདྲ་འདུག་ནཱ་ལེནྡྲ་ཡོད་པ་ཡིན་ན་འདྲ་འདུག་སོ་སོའི་ནང་ལ་ཡོད་པ་ཡིན་ན་འདྲ་འདུག་ད་ལྟ་མདུན་གྱི་ནམ་མཁའ་ལ་བླ་མ་དེ་དང་དེ་རྒྱལ་བ་ཤཱཀྱ་ཐུབ་པ་གིས་གཙོས་པའི་ད་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་གས་དེ་ཡོད་ཡོད་བསམ་པའི་མོས་པ་ཡག་པོ་ཅིག་བྱས་ནས་གང་ལྟར་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་བླ་མ་ཆ་ཚང་བསམ་བློ་བཏང་ཐུབ་པ་བྱེད་དགོས། ཨ་ནི་དེ་ནས་ཨ་ནི་ཕྱག་ལན་གསུམ་འཚལ། བླ་མ་དེ་དག་ལ་ཡང་ཕྱག་ལན་གསུམ་འཚལ་ནས། ཨ་ནི་སངས་རྒྱས་ཆོས་ཚོགས་མ་ནས་འདོན་གྱི་ཡིན་ན་འདྲ་འདུག་ཡང་མགོ་ནས་མར་རྒྱུན་ཆགས་གསུམ་པ་ནས་འདོན་གྱི་ཡིན་ན་མར་བཏོན། འདིའི་རྗེས་ལ་ཡན་ལག་སངས་རྒྱས་ཆོས་ཚོགས་མ་དེ་བཏོན། སངས་རྒྱས་ཆོས་ཚོགས་མ་ད་ཡིན་གཅིག་མིན་གཅིག་བཏོན་དགོས་ཀྱི་རེད་ད། ད་མགོ་ནས་མར་ཡན་ལག་རྒྱུན་ཆགས་གསུམ་པ་ནས་བཏོན་ན་མ་བཏོན་སོ་སོ་འདོད་པ་བྱས། དེ་ནས་ཡན་ལག་བདུན་པ་དེ་ཨ་ནི་ལན་གསུམ་བཏོན། བཏོན་ཚར་བའི་རྗེས་ལ་ཨ་ནི་གཞི་ནས་སྤྱོད་འཇུག་གི་ཚིག་དེ་འདོན་དགོས། ད་སྤྱོད་འཇུག་གི་ཚིག་དེ་ད་འདི་ཡིན་པ། འདིར་ད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་ད་ངས་སྤྱོད་འཇུག་གི་ཚིག་གི་ཚིག་འགྲེལ་དེ་བརྒྱབ་པ་ཡིན་ན། ཇི་ལྟར་སྔོན་ད་དེ་བཞིན་གཤེགས་པ་སངས་རྒྱས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དག་ཟེར་ལ་བྱང་ཆུབ་ཀྱི་སེམས་ག་འདྲ་རེ་ཞིག་བསྐྱེད་ཡོད་ན་འདྲ་དེ་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་འགྲིག་གི་མ་རེད། བྱང་ཆུབ་ཀྱི་སེམས་བསྐྱེད་པ་འདི་བསྐྱེད་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་བསྐྱེད་ནས་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་དགོས་པ་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་རིམ་པ་བཞིན་དུ་ཨ་ནི་བསླབ་པ་དེ་དག་ལ་གནས་པ་ཟེར་ན་འདྲ་འདུག་བསླབ་པ་དེ་དག་ལ་བསླབ་པ་ནང་བཞིན་ཟེར་བ་ལྟར་ཟེར་ནང་བཞིན། དེ་བཞིན་ཨ་ནི་འགྲོ་བ་སེམས་ཅན་ལ་ཡང་ཕན་པའི་སླད་དུ་གནས་སྐབས་དང་ ཕུགས་གཉིས་ཀ་ལ་ཡང་ཕན་པའི་སླད་དུ་ཡང་བྱང་ཆུབ་ཐུགས་ནི་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། ངེད་ཀྱིས་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན་ཟེར། ད་དེ་དུས་སྨོན་སེམས་ཀྱི་སྡོམ་པ་ཚུལ་བ། ད་སྐྱེ་བ་ཙམ་མ་ཡིན་པ། དེ་བཞིན་དུ་ནི་བསླབ་པ་ལ། དེ་བཞིན་དུ་ནི་ཨ་ནི་བསླབ་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་ཨ་ནི་རིམ་པ་བཞིན་དུ་བསླབ་ཀྱི་ཡིན་ཟེར་དུས་ཙམ་པ་ལ་ད་འཇུག་སྡོམ་འདི་བླངས་ཡོང་གི་རེད། བྱས་ཙང་ད་འདི་བླངས་ཡོང་དུས་ཙམ་པ་ལ་ཨ་ནི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་དུས། དེ་ནས་མར་ལན་གསུམ་བཏོན། ལན་གསུམ་བཏོན་ནས་ཇི་ལྟར་སྔོན་ལན་གསུམ་པ་དེ་ལ་ཡང་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཟེར་དུས་ཙམ་པ་ལ་ཨ་ནི་སེམས་གཏིང་ནས་འོ་ད་ངའི་རྒྱུད་ལ་སྨོན་སེམས་ཀྱི་སྡོམ་པ་ཐོབ་སོང་། བྱང་ཆུབ་ཀྱི་སེམས་བསྐྱེད་པར་བྱེད་ཀྱི་ཡིན་ཟེར་ཞོར། འོ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཀྱི་ཡིན་བསམ་བསམ་འདྲ་བོ་ཞིག་དྲན་དགོས་པ་རེད། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ལབ་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་རང་གཞན་གཉིས་ཀ་སེམས་ཅན་སོ་སོ་ཡིན་ན་འདྲ་འདུག་གཞན་སེམས་ཅན་ཡིན་ན་འདྲ་འདུག་རང་གཞན་གཉིས་ཀ་གནས་སྐབས་དང་ཕུགས་ཀྱི་བདེ་བ་སྒྲུབ་པ་ལ་ཕར་ཕྱིན་དྲུག་གི་ཉམས་ལེན་དེ་མ་བྱས་ན་འགྲིག་ཐབས་མེད་པ། འོ་ད་ཡིད་དུ་འོང་བའི་ཕར་ཕྱིན་དྲུག་གི་ཉམས་ལེན་འདི་ཨ་ནི་ངས་བྱེད་ཀྱི་ཡིན་བསམ་བསམ་རེ་སེམས་གཏིང་ནས་འདུག་སེ་བྱས་ནས་ཁས་ལེན་དང་དམ་བཅའ་བྱས་པ་ཡིན་ན་ཨ་ནི་འཇུག་སྡོམ་དེ་ཐོབ་འགྲོ་གི་ཡོད་རེད། འདུག་སེ་བྱས་ནས་དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་སྔོན་གྱི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་ག་ལབ་པ་རེད། སྦྱིན་སོགས་ཕར་ཕྱིན་དྲུག་ལ་ཡ་ཨ་ནི་ཉམས་ལེན་ག་འདྲ་འདྲ་ཞིག་གནང་ཡོད་པ་ནང་བཞིན་ད་ངས་ཡང་ཨ་ནི་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་བྱེད་རོགས། སྦྱིན་སོགས་ཕར་ཕྱིན་དྲུག་གི་ཡིད་དུ་འོང་བའི་གི་ཉམས་ལེན་འདི་གི་དེ་མ་བྱས་ན་འགྲིག་ཐབས་མེད། ད་འདི་ངས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་ནས་སྔོན་གྱི་སྐྱེས་བུ་དམ་པ་ཚོ་གིས་ག་འདྲ་འདྲ་ཞིག་གནང་ཡོད་པ་ནང་བཞིན་ངས་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ནས་འདུག་སེ་བྱེད་འོང་དུས་ཨ་ནི་ད་འཇུག་སྡོམ་ཟེར་དེ་ཨ་ནི་འདུག་སེ་བླངས་རོགས། ད་འདི་ཚར་ཚར་བའི་རྗེས་ལ་ལམ་སང་ཁོ་རང་སྤྱོད་འཇུག་གི་ཚིག་འདི་སྟོན་དགོས། ད་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པ་དང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་མཐར་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འདི་སྟོན། འདིའི་རྗེས་ལ་བསྔོ་བ་དང་སྨོན་ལམ། ཨ་ནི་ག་རེ་རེ་ཞིག་སྟོན་གྱི་ཡོད་ན། མཁྱེན་སོང་། བསྔོ་བ་སྨོན་ལམ་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ད་ག་རེ་སྨོན་ལམ་སྟོན་གྱི་ཡིན་ན། བསྔོ་བ་དང་སྨོན་ལམ་ག་རེ་སྟོན་གྱི་ཡིན་ན་སྟོན་བཞག་ན་འགྲིག་གི་རེད། ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སྟངས་འགྲིག་སོང་། གསལ་པོ་འདྲ་བྱུང་སོང་། རྗེས་མ་ཡང་སྡོམ་པ་ཞུ་ཤེས་ས་རེད། སོ་སོ་སོ་སོ། ཨ་ནི་དཔེ་ཆ་ཚིག་དེ་ཚོ་ངག་ཐོག་ལ་མེད་ན་ཁྱེར་འགྲོ་ན་འགྲིག་ར། སོ་སོ་མཉམ་དུ་ཁྱེར། ཨ་ནི་མ་གི་དཔེ་ཆ་དེ་ཚོ་མ་གི་ག་ལ་འདི་བ་ཅིག་མཆོད་རྟེན་འདི་བ་ཟུར་འདི་བ་ཅིག་ཡར་མཐོ་ས་ཅིག་ལ་ཕར་བཞག་ཨ་ནི་ཡར་ས་མཐོ་ས་ཅིག་དེ་བཞག་ཨ་ནི་འདུ་ལྟ་འདི་བ་བཟོས། ཨ་ནི་སོ་སོ་དཔེ་ཆ་ལ་ལྟ་གི་ལྟ་གི་བྱས་ན་བསམ་ཨ་ནི་ག་ལེ་ག་ལེ་བྱས་ནས་བསམ་བློ་བཏང་གི་བཏང་གི་བྱས་ནས་སྡོམ་པ་ཞུ་གི་ཡིན་ན། ཨ་ནི་ཏན་ཏན་ཕན་ཡོན་ཆེན་པོ་ཡོད་རེད་ཞུ་ཡ་ཡིན། ད་འགྲིག་སོང་། གསལ་པོ་ཆགས་སོང་། འགྲིག་སོང་། ད་ངས་སྡོམ་པ་ཞུ་སྟངས་ཀྱི་ཆོ་ག་མི་འདྲ་བ་གསུམ་ལབ་ཡིན་པ། གསལ་པོ་ཆགས་སོང་། ཆགས་སོང་། གཞན་དག་འདི་གའི་དེ་ཆགས་སོང་། ད་སོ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 ་ཞུ་ཤེས་ས་རེད། ད་ད་ལྟ་ད་ཁྱེད་ཚོ་འདི་གའི་ ཏིག་ཤེས་ས་རེད་ཀྱི་ན། ཏིག་ཤེས་སོང་། ད་ཏིག་ཤེས་སོང་། ཏིག་སེ་མ་གཏོགས་ཤེས་མ་སོང་། ཡག་པོ་ཤེས་མི་འདུག་ད་འོ་ད་ཞུ་སྟངས་འདྲ་བོ་འདུག་སེ་རེད་ད། མཁྱེན་སོང་། ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་རེད། མ་འོངས་པ་ལ་ནི་སོ་སོ་ཅིག་ག་ལ་སོ་སོ་དང་སོ་སོའི་ནང་མི་ཡིན་ན་འདྲ་འདུག་ཡང་སོ་སོའི་གི་སྤུ་གུ་ཡིན་ན་འདྲ་འདུག་མ་འོངས་པ་ཁྱོད་ཚོ་ཆང་ས་རྒྱག་སྤུ་གུ་སྐྱེ་ཡོང་ར། ཨ་ནི་སོ་སོའི་སྤུ་གུ་ལ་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ན་མ་ལབ། གནས་སྐོར་དེ་འདྲའི་ཁྲིད་དེ་ཡོད་ག་ལ་ཨ་ནི་དེ་ཚོ་ཕར་ལབ་ནས། ཨ་ནི་ཞུས་ན་འགྲིག་ར། སོ་སོ་ཞུས་ཨ་ནི་ག་ལེ་ག་ལེ། ད་ད་ལྟ་ཁྱོད་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་གའི་དེ་ང་ཚོས་དེ་ནི་མར་བསླབ་བཞག་ཡོད་རེད། ཨ་ནི་སོ་སོ་ཡིན་ན་ཡང་སྒོམ་རྒྱབ། ཨ་ནི་སྤུ་གུ་ལ་ཡང་མར་བསླབ། ཨ་ནི་དངོས་གནས་དྲང་གནས་མི་བཟང་སྤྱོད་དང་ལྡན་པ་ཆགས་འདུག་པ། མི་ཚང་ཁོ་རང་ཨ་ནི་སྐྱིད་པོ་ཆགས་འགྲོ་རེད། ཁྱིམ་ཚང་གང་ག་ཕྲག་དོག་དང་འགྲན་སེམས་ཆུང་བ་ཡོད། དོགས་པ་དང་རྣམ་རྟོག་ཆུང་བ་ཡོད། དེ་འདྲའི་ཡོད་དེ་ནི་ཧ་ཧོ་ཆགས་འགྲོ། འོ་ད་དེ་འདྲའི་རེད། ད་ག་འདྲ། ད་དེ་འདྲའི་འདྲ་བོ་ཞིག་རེད། ད་ཞུ་སྟངས་དེ་ཁ་སང་ཡང་ད་ལབ་པ་ཡིན། ད་རིང་ངས་དེ་ནི་མ་ཅིག་ཡང་མི་འདྲ་བ་གཉིས་འདྲ་བོ་ཅིག་འདུག་ལབ་ཡོད། ད་ཁ་སང་གི་འགྲོ་སྟངས་དེ་གྲ་རྒྱས་པོ་འདྲ་བོ་ཞུས་རེད། ད་ཁ་སང་གི་འགྲོ་སྟངས་ལ་བཤད་ན་དེ་རིང་འདི་ད་འདྲ་བོ་འདྲ་བོ་འདྲ་ཅིག་རེད། ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ད་གསལ་པོ་ཆགས་སོང་ཨ། ད་ང་མར་འགྲོ་གི་ཡིན་ད། སྤྱོད་འཇུག་ཁོ་རང་མར་འགྲོ་གི་ཡིན་ད། འགྲིག་ས་རེད། གསལ་པོ་ཆགས་སོང་། ད་གལ་སྲིད་དུས་ཚོད་ཡོད་ན་ད་ཁྱེད་རང་ཚོ་མ་འོངས་པ་ལ་དུས་ཚོད་ལྷོད་ལྷོད་འདྲ་ཞིག་གནས་སྐོར་དེ་འདྲ་འགྲོ་དེ་དུས་ཚོད་ལྷོད་ལྷོད་ཡོད་ན། ཨ་ནི་ཏེས་ད་ལྟ་དེ་བྱང་ས་གི་ཚིག་ཁ་སང་ང་ཚོ་བཏོན་ཡིན་པ། འོ་འདིའི་སྒང་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཐུབ་ན་ཕན་ཡོན་རླབས་ཆེ་ཡོད་རེད། འདི་དཔེ་མཚན་ལྡན་གྱི་གཞུང་ཆགས་ཀྱི་ཡོད་རེད། གཞན་དག་འདི་གི་མཚན་ལྡན་མ་རེད་ཟེར་བ་མ་རེད། ད་བླ་མ་ཚང་མ་གི་ནམ་རྒྱུན་གནང་འདི་གི་ད་ཚིག་འདི་འདི་རེད་ད། ཁྱེད་ཚོ་བྱང་ས་གི་ད་སྡོམ་པ་དེ་ཚང་མས་ཁུངས་གཏུགས་ས་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདིའི་སྒང་ནས་ཞུ་ཡས་འདི་ཏེས་ཆོ་ག་འདི་ཏེས་རིང་པོ་འདྲ་བོ་ཞིག་འདུག་རིང་པོ་ཡོད་རེད་དེ། ཡིན་ནའི་ཕན་ཡོན་དང་དེ་ཚོ་རླབས་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚིག་དེ་ཚོ་ཡང་ནུས་པ་ཆེན་པོ་ཞེ་དྲག་རེད། གལ་སོང་། འོ་ད་འདི་ཨ་ནི་སོ་སོའི་གི་ཡང་འདི་བ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེབ་འདི་འདྲ་འཁྱེར་དགོས་མ་རེད། འདི་གཅིག་པོ་ཅིག་མར་པར་སྐྲུན་བྱས། པི་རིན་ཊི་ཨའུ་ཊི་བྱས་ཤོག་གུ་གཅིག་འཁྱེར་འགྲོ་ན་འགྲིག་གི་རེད། ཧ་ལས་ན་ཤོག་གུ་གཅིག་གཉིས་འདི་ལྷག་ཡོད་མ་རེད། ད་འདི་པི་རིན་ཊི་ཨའུ་ཊི་བྱས་ཨ་ནི་འཁྱེར་འགྲོ་ན་ད་ག་རང་། ཨ་ནི་སོ་སོ་ཕ་གི་ང་སྔོན་མ་སྔོན་མ་འདི་འདྲ་བྱེད་ཀྱི་ཡོད། བྱང་ས་གི་ཚིག་འདི་མར་པི་རིན་ཊི་ཨའུ་ཊི་བྱས་ཨ་ནི་འཁྱེར་འགྲོ་གི། ཨ་ནི་ཕྱིས་སུ་ད་ཨའི་པེཌ་དེ་ཚོ་དར་རོ། ཨ་ནི་ཨའི་པེཌ་ད་སོ་སོ་ལུང་པ་ག་བ་ལ་འགྲོ་ན་ཁ་འདོན་དགེ་སྦྱོར་བྱེད་ཡ་གི་དཔེ་ཆ་ཚང་མ་འདི་ན་སྒུག་འདུག་དཔེ་ཆ་འཁྱེར་འགྲོ་ན་དེབ་མང་པོ་འཁྱེར་བ། དེབ་མང་པོ་འཁྱེར་ཐུབ་མ་རེད། ད་ཨའི་པེཌ་འཁྱེར་འགྲོ་ན་ཚང་མ་འདི་ནང་ལ་ཤོང་འདུག་ཨ་ནི་བྱང་སྡོམ་ཞུས་ཏེ་ཨའི་པེཌ་དེ་ག་བཞག་ཨ་ནི་ཞུ་དེ་ཡོད། ཨའི་པེཌ་ལ་ལྟ་གི་ལྟ་གི་བྱས་ཞུ་ཡ་ཡོད། ད་བྱང་སྡོམ་ད་ལྟ་དེ་ཞུ་སྟངས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་སྐུ་མདུན་གྱིས་གནང་དེ་འདི་ད་ང་བློ་ལ་ཡོད་རེད། ཨ་ནི་ད་ལྟ་བྱང་སྡོམ་ཞུ་སྟངས་ད་ལྟ་ངས་ཅིག་སྤྱོད་འཇུག་གི་ཚིག་བརྗོད་དེ་ང་བློ་ལ་ཡོད་རེད། ད་དེ་གཉིས་ངས་མཚམས་རེ་མཚམས་རེ་ཞུ་དེ་བ་ད། ཨའོ་སོ་ད་འདུག་སེ་བློ་ཐོག་ནས་མར་ཞུ་ཡ་ཡོད། ཡ་ད་འདུག་སེ་རེད། ད་ཁྱེད་རང་ཚོ་ཞུ་སྟངས་འདི་ག་དེ་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། ཡ་ད་སྤྱོད་འཇུག་གི་ཚིག་གི་ཚིག་འགྲེལ་མར་འགྲོ་གི་ཡིན་ད། ད་དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། རྒྱུད་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་དེ་ལྟར་གཟེངས་བསྟོད་དོ། ད་དེ་ལྟར་ད་བློ་དང་ལྡན་པ་ཟེར་དུས་ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་མཁན་གྱི་མི་དེ་ད་བློ་དང་ལྡན་པ་རྣམ་དཔྱོད་དང་ལྡན་པ་ཆགས་བསྡད་ཡོད་རེད་ཟེར། བློ་དང་ལྡན་པ་ཟེར་ན་རྣམ་དཔྱོད་དང་ལྡན་པ་ཆགས། རབ་དང་བྱང་ཆུབ་སེམས་བཟུང་ནས་ལ་རབ་དང་ཟེར་རབ་ཏུ་དང་བ་ལ། དང་ཟེར་དེ་དང་བ་ལབ་ན་གཙང་མ་ལ། དང་སྒྲ་གི་དང་དེ་མ་རེད། རབ་ཏུ་དང་བའི་སེམས། སེམས་གཙང་མ་བྱང་ཆུབ་ཀྱི་སེམས་ཟེར་དེ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཡང་། ད་མ་འོངས་པ་མུ་མཐུད་ནས་གནས་ཡག་གི་ཆེད་དུ་ལ་རྒྱུད་ཀྱང་རྒྱས་པར་བྱ་བའི་ཕྱིར། རྒྱུད་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་དང་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཀ་ཨ་ནི་མ་འོངས་པ་ལ་གནས་པ་མ་ཟད་ཡང་གོང་ནས་གོང་དུ་འཕེལ་ཡ་རྒྱས་པར་བྱ་བའི་ཆེད་དུ་ལ། ཨ་ནི་སེམས་ནི་དེ་ལྟར་གཟེངས་བསྟོད་དོ། སོ་སོའི་སེམས་དེ་བརྟན་པོ་བྱས། ཨ་ནི་ག་ལ་མི་དང་མ་སོང་ན་སེམས་ཤུགས་ཡག་གཟེངས་བསྟོད་པ་ཟེར་ན་སེམས་ཤུགས་སྤར་བ། སེམས་ཤུགས་སྤར་ཡ་ལ་ཨ་ནི་ཚིག་འདི་བཏོན་དགོས་རེད་ཟེར། ད་ཚིག་འདི་ངས་འགྲེལ་བཤད་ཁ་སང་ཞུས་ཚར་ཡིན་པ། དེང་དུས་བདག་ཚེ་འབྲས་བུ་ཡིས། མི་ཡི་སྲིད་པ་ལེགས་པར། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། དངོས་གནས་དྲང་གནས་དུས་དེ་རིང་ནས་བཟུང་ནས་ང་ད་སངས་རྒྱས་ཀྱི་སྲས་སུ་གྱུར་སོང་། ཨང་སོང་། འོ་ད་དེ་རིང་མཚོན་ན་ནི་མི་ལུས་ཐོབ་པ་དེ་སྐལ་བ་དང་ལྡན་པ་བྱུང་སོང་། མི་ལུས་དོན་དང་ལྡན་པ་བྱུང་སོང་བསམ་བསམ་འདྲ་བོ་ཞིག་དྲན་བྱས། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེར་རྙོག་པར་མི་འགྱུར། དུས་ད་ནས་བཟུང་ནས་སོ་སོ་སྲོག་ཐུག་དགོས་བྱུང་ན་ཡང་ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན། བྱང་ཆུབ་སེམས་དཔའི་གི་བསླབ་བྱ་དང་མ་འགལ་བ་ཅིག་ཨ་ནི་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་ཞིག་འདུག་དྲན་བྱས། འདུག་སེ་རེད། ད་འདི་འདོན་དགོས་ཀྱི་ཡོད་རེད། འོ་དེ་བཞིན་ད་དེ་ནས་སྤྱོད་འཇུག་གི་ཚིག་ད་དེ་ནས་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཉམས་ལེན་བྱེད་པ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སོ་སོའི་རྒྱུད་ལ་སྐྱེས་པ་ཡིན་ན་ཕན་ཡོན་དེ་འདྲ་ཡོད་རེད། ད་ཕན་ཡོན་དེ་གསུང་བ་ད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཅི་ཞིག་ལྟར་བརྟེན་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས་ཟེར། ད་འདི་ནི་མ་ཨ་ནི་ནམ་རྒྱུན་ཀུན་འདུས་ཀྱི་འདི་ཕན་ཡོན་དེ་ག་དུས་ཡིན་ན་གསུང་གི་རེད། ད་ཕན་ཡོན་དེ་འདིར་ད། ལོང་བས་ཕྱག་དར་ཕུང་པོ་ལས། ལོང་བ་ཟེར་མིག་ལོང་བ་རེད་བ། གོ་བརྡ་འཕྲོད་དེ། ངས་སྐད་གོ་གི་འདུག་ཨ་ཁྱེད་ཚོ། གོ་འདུག་གི་ལགས། འོ་ཡ། ལོང་བས་ཟེར་མིག་ལོང་བ་ཟེར། མིག་ལོང་བ་འདི་ཕྱག་དར་ཟེར་ན་གད་སྙིགས་ལབ་པ་རེད། གད་སྙིགས། ཕྱག་དར་ཟེར་ན་གད་རྒྱབ་པའི་ལག་པས་ཀྱི་གད་རྒྱབ་བྱ་རྒྱུ་གད་སྙིགས་ཀྱི་ཕུང་པོ་ལབ་ན་མང་པོ་ཟེར་བ་ར། གད་སྙིགས་ཡར་ཕུང་བསྡད་རྒྱུ་ཕུང་པོ་ལས། གལ་སྲིད་ཨ་ནི་ལོང་བ་དེ་ལ་ཡ་རིན་པོ་ཆེ་ཅིག་གད་སྙིགས་ཀྱི་ནང་རག་པ་ཡིན་ན། ཇི་ལྟར་རིན་ཆེན་རྙེད་པ་ལྟར། ད་ཁོས་ཀྱི་འདི་འདྲ་ཅིག་རག་པ་ཡིན་ན། གད་སྙིགས་ཀྱི་ནང་ལ་རིན་པོ་ཆེ་ཅིག་རག་པ་ཡིན་ན་ཁོས་རྩ་ཆེན་པོ་ཞེ་པོ་ཅིག་ཉར་གི་རེད་བ། འདི་ནང་བཞིན་ང་རང་ཚོ་དེ་རིང་ འཁོར་བ་ན་གད་སྙིགས་སྤྱིར་བཏང་ནི་འཁོར་བ་ཟེར་དེ་སྡུག་བསྔལ་དང་གད་སྙིགས་ནང་བཞིན་རེད། དེའི་ནང་ནས་ང་རང་ཚོ་མི་ལུས་ཟེར་དེ་ལུས་དེ་སྤྱིར་བཏང་ནས་འཁོར་བ་གི་ཅིག་དུད་འགྲོའི་ལུས་དང་དེ་འདྲའི་ལ་ལྟོས་ན་ད་ཏོག་ཙམ་ཡག་པོ་རེད་དེ། ཡིན་ནའང་ང་ཚོའི་ལུས་དེ་ལས་དང་ཉོན་མོངས་ཀྱི་གཞན་དབང་དུ་འགྲོ་སྡོད་རྒྱུ། ཕ་མ་གཉིས་ཀྱི་ཁམས་དཀར་དམར་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་གྲུབ་བཞག་རྒྱུ། གང་ལྟར་སྡུག་བསྔལ་གྱི་རང་བཞིན་ཅན་གྱི་ལུས་ཅིག་ཆགས་བསྡད་ཡོད་རེད། གད་སྙིགས་ཅིག་རེད་དེ། གང་བཟང་། བྱས་ཙང་གད་སྙིགས་འདི་འདྲའི་ཞིག་ནང་ལོགས་ལ་གད་སྙིགས་རེད་དེ། གད་སྙིགས་འདིའི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་ཅིག་ད་ཨ་ནི་ག་ལབ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཏེ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཅིག་བྱུང་བ་ཡིན་ན། དངོས་གནས་བྱང་ཆུབ་ཀྱི་སེམས་ཅིག་སྐྱེ་བ་ཡིན་ན། ད་ལུས་འདི་ཡི་ནང་ལོགས་ལ་གད་སྙིགས་ཀྱི་ནང་ལོགས་རིན་པོ་ཆེ་རག་པ་ནང་བཞིན་ཆགས་ཀྱི་རེད། དཔེ་འདི་ནང་ལོགས་ད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར་ལབ་དོ། རྙེད་པ་ནང་བཞིན་དེ་བཞིན་ཅི་ཞིག་ལྟར། གང་ལྟར་ཡང་ཟེར་བ་ད། སྟེས་དབང་གིས་ཟེར་བ། བརྟེན་ནས་ཟེར། སྟེས་དབང་གིས་ཨ་ནི་ཁྱོད་རང་ལ་ཡ་བྱང་ཆུབ་ཀྱི་སེམས་འདི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་ཡིན་ན་འདྲ་འདུག་དངོས་སུ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ། འོ་ས། དངོས་སུ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་པ་ཡིན་ན་འདྲ། འོ་ད་བྱང་ཆུབ་ཀྱི་སེམས་དེ་བདག་ཁྱེད་རང་ལ་སྐྱེ་བ་རེད། བྱས་ཙང་སྟེས་དབང་གིས་འདི་འདྲ་ཞིག་རེད། ད་ལོང་བ་དེ་ལ་ཡ་གད་སྙིགས་ཀྱི་ནང་ལོགས་ལ་ཡ་ཨ་ནི་རིན་པོ་ཆེ་རག་དུས་ག་རེ། སྟེས་དབང་གིས་རག་པ་འདྲ་བོ་ཅིག་རེད་བ། ཁོས་འདི་རྩ་ཆེན་པོ་བྱེད་ཀྱི་རེད་བ། སོ་སོ་ཡིན་ན་ཡང་དེ་རིང་ཨ་ནི་ལུས་པོ་འདི་ཡི་སྒང་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་རྒྱུ་བྱུང་བ་མ་ཟད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་རེད་ད། བྱས་ཙང་སྟེས་དབང་གིས་བྱུང་བཞག་རྒྱུ་ཅིག་རེད། ད་འདི་རྩ་ཆེན་པོ་བྱས་ནས་བདག་པོ་ཡག་པོ་རྒྱག་དགོས་རེད་གསུང་བ་ད། མཁྱེན་སོང་། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ནས་མར་གསུང་དགོས་རེད་ད། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་དེ་ཡིན་ནོ། དངོས་གནས་དྲང་གནས་འདི་རེད། ད་ང་རང་ཚོ་ཤི་ཁ་ལ་མ་ལ་འཆི་བདག་ཟེར་མེད་པ་བཟོ་ཡ། འཆི་བདག་མེད་བཟོས་ཟེར་ནས་གཤིན་རྗེ་འདི་གིས་འཆི་བདག་གཤིན་རྗེ་མེད་པ་བཟོ་ཡ་ད་གང་མ་རེད། ད་ང་ཚོ་ཤི་ཁ་ལ་མ་ལ་དངོས་གནས་དྲང་གནས་འཆི་བ་མི་རྟག་པ་ལ་སྐྲག་མ་དགོས་བྱས་ནས་ཞེད་མ་དགོས་བྱས་ནས་ཤི་བ་ཡིན་ན་ད་འཆི་བདག་འཇོམས་ཟེར་ན་དེ་རེད་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཞིག་རེད། ཨ་ནི་བྱུང་ན་ནི་འཆི་བདག་འཇོམས་ཡ་ངོ་མ་དེ་ག་རེ། ང་ཚོ་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ། དཔེར་ན་ང་རང་ཚོ་སྐུ་མདུན་ལྟ་བུ་ཆ་བཞག་ཡིན་ན། ཨ་ནི་སྐྱེ་བ་རྗེས་མ་ག་བ་ལ་ཕེབས་མ་ཕེབས། ཨ་ནི་ག་དུས་ག་ས་དགོངས་པ་ཆོས་དབྱིངས་སུ་ཐིམ་མ་ཐིམ་ཡོད་ར། ག་དུས་མྱ་ངན་ལས་འདས་པའི་མཛད་པ་སྟོན་མ་སྟོན་ཟེར་དེ་ཁོ་རང་ཚོ་ཕྱག་ལ་ཡོད་རེད། དེ་ཁོ་ཚོ་འཆི་བདག་འཇོམས་ཚར། ད་ང་ཚོ་ག་དུས་ཤི་མ་ཤི་ཟེར་ཡ་དེ་རང་དབང་ཡོད་མ་རེད། འཆི་བདག་གི་གཞན་དབང་དུ་འགྲོ་བསྡད་པ། ད་ཡིན་ན་ཡང་ང་ཚོ་རང་དབང་མེད་པ་ཡིན་ན་ཤི་བའི་སྒང་ལ་ཡང་ཨ་ནི་དངོས་གནས་དྲང་གནས་སེམས་འདི་གི་འདི་ཨ་ནི་ཞེད་སྣང་དང་དངངས་སྐྲག་མེད་པར་ལྷོད་ཞིང་སྐྱེ་བ་རྗེས་མ་ག་བ་ལ་འགྲོ་མ་འགྲོ་གདེང་ཚོད་དང་ལྡན་པ་བྱས་ནས་དངོས་གནས་དྲང་གནས་སེམས་པ་ལྷོད་ཞིང་ཞིག་འགྲོ་རྒྱུ་བྱུང་ན་ད་འཆི་བདག་འཇོམས་པ་རེད། མཁྱེན་སོང་། འཆི་བདག་འཇོམས་པ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ངོས་ནས་བྱས་ཙང་དེ་འདྲའི་ཅིག་འགྲོ་བའི་འཆི་བདག་འཇོམས་བྱེད་མཁན་བདུད་རྩི་མཆོག་ཀྱང་། ད་འདི་འཆི་བདག་མར་མེད་པ་བཟོ་མཁན་སྨན་ཟེར་ན་འདྲ་འདུག་བདུད་རྩི་འདྲ་བོ་དེ་ག་རེ་ལབ་ཡོད་བསམ་ན་བྱང་ཆུབ་ཀྱི་སེམས་དེ་རེད། བདུད་རྩི་མཆོག་ཀྱང་འདི་ཡིན་ཟེར། འདི་འདྲ་དེ་བྱང་ཆུབ་ཀྱི་སེམས་ལ་གོ་བ་རེད། བྱས་ཙང་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་དེ་ཡིན་ནོ། ད་དངོས་གནས་དྲང་གནས་རེད་བ། འཆི་བདག་འཇོམས་པ་དེ་བྱང་ཆུབ་ཀྱི་སེམས་ཡོད་ན། ཨ་ནི་སེམས་པ་བཟང་པོ་བྱེད་ཀྱི་ཡོད་རེད། མི་ཚེ་གང་པོ་དཔེ་མི་སྲིད་པའི་དེ་འདྲ་ཅིག་ཡོད་རེད། ཤི་ཁ་ལ་མ་ལ་སེམས་པ་ལྷོད་ཞིང་བདེ་ཞིང་ངང་ནས་ཤི་གི་རེད། དངངས་སྐྲག་དང་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཀྱང་དེ་ཡིན་ནོ། དེ་རེད་དོ། ད་ང་རང་ཚོ་མི་ཚེ་འདི་ནང་ལ་དབུལ་ཕོངས་ཀྱི་སྡུག་བསྔལ་སེལ་དགོས་ཀྱི་ཡོད་ན་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་ན་དབུལ་ཕོངས་ཀྱི་སྡུག་བསྔལ་གང་ག་སེལ་འགྲོ་རེད་ཅེས་གསུང་གི་ཡོད་ད། རེད་བ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཀྱང་དེ་ཡིན་ནོ་ཟེར། དངོས་གནས་དྲང་གནས་རེད་དེ་ཡོད་ར་ད། དཔེར་ན་ང་ཚོ་དཔེ་འདྲ་བོ་བཞག་ན་ང་རང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་ལྟ་བུ་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་མཁན་ཡིན་པ་ཡིན་ཙང་། མི་ལ་ཡང་ཕན་པའི་བསླབ་བྱ་ག་དུས་ཡིན་ནའི་ཕན་པ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ཙང་། ད་འཛམ་བུ་གླིང་གི་མི་ཚོ་གི་ཡང་ཕུལ་ས་མ་རག་པའི་དཀའ་ངལ་དམིགས་བསལ་གྱི་དཔེ། འཛམ་བུ་གླིང་ནང་ལོགས་ལ་རྒྱུ་ཕྱུག་པོ་དེ་ཚོ་ཡིན་ན་ཡང་སྐུ་མདུན་ལ་ངས་ཁྱེད་རང་ལ་རོགས་པ་ག་རེ་བྱེད་དགོས་རེད། ངས་ཁྱོད་རང་ལ་ག་རེ་བྱེད་དགོས་རེད་ཟེར་ནས་ཡར་ཞུ་ས་དེ་ནས་མ་རག་དཀའ་ངལ་ཡོད་ད། ཡར་ཕུལ་ས་མ་རག་པའི་དཀའ་ངལ་བཟོ་འདྲ་ཞིག་འདུག་བྱས་ཙང་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཀྱང་དེ་ཡིན་ནོ་ཟེར་དོན་དག་འདི་འདྲ། མཁྱེན་སོང་། དངོས་གནས་དྲང་གནས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་ན་དེ་འདྲ་རེད། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་དེ་ཡིན་ནོ། འོ་ད་འདི་རེད། ང་ཚོའི་མི་ཚེ་ནང་ལོགས་ལ་སྨན་ཡག་ཤོས་དེ་སྨན་དེ་བྱང་ཆུབ་ཀྱི་སེམས་དེ་རེད་ཟེར་བ། ནད་གང་ག་མེད་པ་བཟོ་གི་རེད་ཟེར་ད། འདི་རེད་རེད་བ། དྲང་པོ་བཤད་ན། ང་ཚོ་ནད་ན་ཚ་ག་འདྲས་ཅིག་ན་དགོས། འབྱུང་བ་བཞི་འཁྲུགས་ནས་ན་གི་ཡོད་རེད། བྱས་ཙང་འབྱུང་བ་བཞི། ང་ཚོའི་གི་འབྱུང་བ་བཞི་ཡི་ནང་ནས་དམིགས་བསལ་གྱི་རླུང་ཟེར་ཡ་དེ་དང་ང་ཚོའི་གི་སེམས་གཉིས་བར་ལ་འབྲེལ་བ་ཞེ་དྲག་འདུག་དཔེར་ན་ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་ཟ་ན་ཨ་ནི་དབུགས་དེ་རླུང་དེ་འབྱུང་བ་རླུང་དམིགས་བསལ་གྱི་དབུགས་དེ་ཤུགས་ཆེན་པོ་བཏང་གི་འདུག་ ཨ་ནི་ང་ཚོ་སེམས་པ་ལྷོད་ལྷོད་ཡོད་ན་དབུགས་དེ་ལྷོད་ལྷོད་འདྲ་འཇམ་པོ་འདྲ་ཞིག་འདུག་ད། ང་ཚོའི་གི་རླུང་དང་སེམས་གཉིས་བར་ལ་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་ར། བྱས་ཙང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དེ་ག་དུས་ཡིན་ན་སེམས་པ་ལྷོད་ཤིག་ཤིག་ཡོད་དུས། ཨ་ནི་འབྱུང་བ་རླུང་དེ་ག་དུས་ཡིན་ན་ཡང་འཇམ་པོ་ཞེ་པོ་ཅིག་ཡོད་དེ་བ། དེ་འདྲ་ཞིག་ཡོད་དེ། འདི་ཡོད་དུས་ཨ་ནི་འབྱུང་བ་གཞན་དག་དེ་ཚོ་ཡང་ག་ལེ་ག་ལེ་ཁོ་རང་བཞིན་གྱིས་ཆ་སྙོམས་པོ་ཞིག་བསྡད་འོང་དུས་ཙམ་པ་ལ། ཨ་ནི་ན་ཚ་བྱུང་ཡ་དེ་ཡོང་གི་ཡོད་མ་རེད་ལ། གལ་སྲིད་ན་ཚ་བྱུང་བ་ཡིན་ན་ཡང་ཨ་ནི་མགྱོགས་པོ་དྲག་འགྲོ་ཡ། འོ་ད་དེ་འདྲའི་གི་གནས་སྟངས་ཆགས། བྱས་ཙང་འགྲོ་བའི་ནད་རབ་ཞི་བྱེད་སྨན་གྱི་མཆོག་ཀྱང་དེ་ཡིན་ནོ། ད་འདིར་སྨན་གྱི་མཆོག་དངོས་གནས་དྲང་གནས་རེད། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་ལྗོན་ཤིང་ཞེས། ད་སྲིད་ལམ་ཟེར་ན་སྲིད་པ་ལམ། སྲིད་པའི་ལམ་ཟེར་ན་འཁོར་བའི་ལམ། འཁོར་བ་ནང་ལོགས་ལ་འཁྱམས་ནས་འགྲོ་བའི་སྒང་ལ། འཁོར་བ་ལ་འཁྱམས་ནས་ཨ་ནི་འགྲོ་བའི་སྒང་ལ་ཡང་འགྲོ་བའི་ངལ་གསོའི་ལྗོན་ཤིང་ཞེས། འགྲོ་བ་གི་ངལ་གསོ་རྒྱབ་ས་གི་ལྗོན་ཤིང་ནང་བཞིན་རེད་ལབ། ད་དེ་དོན་དག་ག་རེ་ལབ་དགོས་ལབ་ན། ང་རང་ཚོ་ཚ་བ་ཆེན་པོ་དེ་འདྲའི་ལུང་པ་དེ་འདྲ་ལ་ཡང་ཨ་ནི་ཉི་མའི་དཀྱིལ་ལ་འགྲོ་བའི་སྒང་ལ་ཉི་མའི་གི་དུབ་པ་ཟེར་ར། ཉི་མའི་གི་དུབ་པ་དེ་བའི་སྒང་ལ་ཨ་ནི་ཤིང་སྡོང་གཅིག་བར་ལ་བསྡད་ཡ་རག་ན་ང་ཚོ་ངལ་གསོ་རྒྱབ་པའི་ལུས་ཡིན་ན་བདེ་ཤིག་ཤིག་སེམས་ཡིན་ན་སྐྱིད་པོ་ཆགས་ཀྱི་རེད། དེ་ནས་འཁོར་བ་ནང་ལ་ཐར་མེད་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ན་ད་ཨ་ཅང་ཅང་རེད། སངས་རྒྱས་ཀྱི་གོ་འཕང་ཐོབ་མེད་ན་ཡང་ང་ཚོ་འཁོར་བ་ནང་ལ་བསྡད་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་ཡ་ཉམས་ལེན་ཡོད་ན་རང་བཞིན་གྱིས་ལུས་དང་སེམས་གཉིས་ཀ་ལ་བདེ་ཤིག་ཤིག་འདྲ་བོ་ཅིག་གང་ལྟར་སྡུག་བསྔལ་མང་པོ་ཅིག་འཇོམས་འགྲོ་གི་རེད་ཅེས་གསུངས་པ་སྟེ། སྲིད་ལམ་འཁྱམས་ཤིང་དུབ་པ་ཟེར་ན་ཉི་མའི་གི་དུབ་པ་ནང་བཞིན། སྲིད་པ་འཁོར་བ་ནང་ལ་ཉི་མའི་གི་དུབ་པ་ནང་བཞིན་འགྲོ་བསྡད་པའི་སྒང་ལ་ཡང་འགྲོ་བ་ཐམས་ཅད་ངལ་གསོ་རྒྱབ་ས་གི་ལྗོན་ཤིང་ནང་བཞིན་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡོད་ན་ལུས་དང་སེམས་གཉིས་ཀ་ལ་བདེ་ཤིག་ཤིག་ཡོད་རེད་ཟེར། ད་འགྲོ་བའི་ངལ་གསོའི་ལྗོན་ཤིང་བཞིན་ཟེར། ད་དོན་དག་ལྗོན་ཤིང་ཡིན་ཟེར་དོན་དག་དེ་ད། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར་ལབ་པ། འོ་འགྲོ་བ་སེམས་ཅན་ཐམས་ཅད་ངན་འགྲོ་གི་ཨ་ནི་ངན་འགྲོ་ལས་ཕར་སྐྱབས་མཁན། གྲོལ་བ་ངན་འགྲོ་ལས་ཕར་གྲོལ་བར་བྱེད་མཁན་སྤྱི་སྟེགས་ཟེར་ན་རྐྱེན་རྩ་ལབ་པ་ད། ངན་འགྲོ་ངན་སོང་གསུམ་ལས་ཡར་བདེ་འགྲོ་གསུམ་ལ་སྐྱེ་ཡ་གི་རྐྱེན་རྩ་འདྲ་བོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་དེ་རེད་ཟེར། ད་འདི་དངོས་གནས་དྲང་གནས་རེད་བ། སྐུ་མདུན་གྱིས་ག་དུས་ཡིན་ནའི་གི་གསུང་གི་འདུག་ང་ཚོ་གསུང་གི་འདུག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་དང་། སྐྱེ་བ་རྗེས་མ་ངན་འགྲོ་ངན་སོང་ལ་མ་སྐྱེ་ཡ་དེ་ངས་ས་ཡིག་སྐྱོན་དགོས་གསུང་གི་འདུག་སྐུ་མདུན། 100%་གསུང་གི་འདུག་དེ་100%་སྐྱེ་གི་མ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད། བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་ཐབས་ཤེས་བྱེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་བྱེད་ཤོག་གསུང་གི་འདུག་ག་དུས་ཡིན། ང་ལ་ཡ་བསྔོ་རྟེན་དང་མི་ཤི་སོང་ན་བསྔོ་རྟེན་དང་དེ་འདྲ་ཕུལ་དགོས་མ་རེད། སྐྱབས་རྟེན་དེ་འདྲ་མི་མ་ཤི་སྔོན་ལ་སྐྱབས་རྟེན་ཕུལ་ཡ་དེ་འདྲ་ཕུལ་དགོས་མ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་དང་སྐྱེ་བ་རྗེས་མ་ལ་ཁྱེད་རང་ཚོ་ཨ་ནི་ངས་ཐག་ཆོད་ནས་ཨ་ནི་ཁྱེད་རང་ཚོ་མི་ལུས་བཟང་པོ་ཞིག་ཐོབ་ཀྱི་རེད་ཟེར་ནས་གསུང་གི་འདུག་བྱས་ཙང་མི་ལུས་ཐོབ་ན་ངན་འགྲོ་ལས་ཐར་ས་ར། ངན་འགྲོ་ལས་ཐར་ཡ་གི་རྐྱེན་རྩ་འདྲ་བོ་དེ་ཡོད་ན་མེད་ན་དེ་བྱང་ཆུབ་ཀྱི་སེམས་རེད་ཟེར་འདི་ན་གསུང་གི་འདུག་འོ་ད་འདིར། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་འདྲ་བོ་དེ་ཡིན། ད་འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། ད་ང་ཚོའི་གི་འགྲོ་བ་སེམས་ཅན་གྱི་ཉོན་མོངས་ཡོད་ར། ཉོན་མོངས་མེད་པ་ཟེར་ཏེ་ཉོན་མོངས་ཀྱི་གདུང་བ་དེ་མར་སེལ་ཡ་གི་སེམས་ཀྱི་ཟླ་བ་ཤར་བ་ནང་བཞིན་རེད་ཟེར། བྱང་ཆུབ་ཀྱི་སེམས་ཟེར་དེ་རེད། ད་ཉོན་སྒྲིབ་ཙམ་མ་ཡིན་པ་ཤེས་སྒྲིབ་ཟེར་བ། འགྲོ་བའི་མི་ཤེས་རབ་རིབ་དག། སྤྱི་ཆེན་ཉི་མ་ཆེན་པོ་ཡིས། ཉི་མ་ཆེན་པོ་ཅིག་ཤར་བ་ནང་བཞིན། ཉི་མ་ཆེན་པོ་ཤར་བ་ཡིན་ན་ནག་ཁུང་གང་ག་མེད་པ་བཟོ་གི་ར། དེ་ནང་བཞིན་ང་རང་ཚོ་མི་ཤེས་པ། མ་རིག་པ་ཟེར་ཡ་ཅིག་ཡོད་ར། མི་ཤེས་པའི་གི་ཨ་ནི་བག་ཆགས། རབ་རིབ་ཟེར་ན་བག་ཆགས་དེ་རེད་ད། མཁྱེན་སོང་། རབ་རིབ། ང་རང་ཚོ་གི་ཤེས་སྒྲིབ་ཟེར་ཡ་དེ། བདག་འཛིན་གྱིས་བཞག་པའི་བག་ཆགས་ཟེར་ཤེས་སྒྲིབ་ཟེར་ཡ་དེ། དཔྱིས་ནས་འབྱིན་པ་ཟེར་དང་དཔྱིས་ཕྱིན་ཟེར་དང་དཔྱིས་ཕྱིན། དཔྱིས་ནས་འབྱིན་པ་ཟེར་ན་ག་རེ། རྩ་བ་ནས་བཀོག་པ། རྩ་བ་ནས་བཀོག་པ་དེ་ལ་དཔྱིས་ནས་འབྱིན་པ་ཟེར། འོ་ས་དཔྱིས་ཕྱིན། དཔྱིས་ནས་འབྱིན་པ་ཟེར་དེ་རྩ་བ་ནས་བཀོག་པ། རྩ་བ་ནས་ཕར། ཁ་ས་མ་རིག་པས་བཞག་པའི་བག་ཆགས་རྩ་བ་ནས་ཕར་བཀོག་མཁན་གྱི་ཉི་མ་ཆེན་པོ་ཤར་བ་ནང་བཞིན་རེད། ཉི་མ་ཆེན་པོ་དེ་ཤར་བ་ཡིན་ན་ག་རེ། མ་རིག་པ་གང་ག་མུན་པ་གང་ག་མར་སངས་འགྲོ་ར། འོ་དེ་ནང་བཞིན་རེད་ཟེར། ད་འགྲོ་བའི་མི་ཤེས་རབ་རིབ་དག། སྤྱི་ཆེན་ཉི་མ་ཆེན་པོ་ཡིས། ད་འདི་ཚིག་འདི་སྐུ་མདུན་ག་དུས་ཡིན་ན་བཏོན་ནས། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་བྱུང་བ་ཡིན། འོ་ཡ། དམ་པའི་ཆོས། ཆོས་ཕུང་84000་གི་ཨ་ནི་འོ་མ་འདྲ་བོ་དེ་ཕར་དཀྲོགས་པ་ཡིན་ན། འོ་མ་དཀྲོགས་ན་མར་ཐོན་གྱི་ར། འདིའི་ནང་གི་ད་ཉིང་ཁུ་འདྲ་བོ་དེ་མར་རེད་བ། བྱས་ཙང་ཆོས་ཕུང་84000་དེ་ཚུར་དཀྲུག་དཀྲུག་བཏང་ནས་དོན་དག་དེ་མར་བཏོན་ན་དོན་དག་ག་རེ་ལབ་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་རེད། བྱང་ཆུབ་ཀྱི་སེམས་དེ་ཆགས་བསྡད་ཡོད་རེད་ཟེར། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་བྱུང་བ་ནང་བཞིན་རེད། ད་དེ་རེད། ད་འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་ནས། སེམས་ཅན་སྒྲོལ་ཕྱིར་འཚེད་པར་བྱེད་པ་ཡིན། བྱས་ཙང་འགྲོ་བའི་མགྲོན་པོ་ཟེར་ད་མགྲོན་པོ་ལབ་ན་འཁོར་བ་ནང་འཁྱམས་བསྡད་ཀྱི་ཡོད་ཙང་ང་ཚོ་མགྲོན་པོ་ཟེར། སྲིད་པ་འཁོར་བའི་གི་ལམ་ལ་རྒྱུ་ཞིང་རེད་བ། རྒྱུ་བ་ཟེར་ན་འགྲོ་བ་ཟེར་བ་ར། འགྲོ་བའི་མགྲོན་པོ་སྲིད་པ་འཁོར་བའི་གི་ལམ་ལ་འགྲོ་གི་ཡོད་རེད། འགྲོ་ནས་ཨ་ནི་ག་རེ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་ར། བདེ་བ་གནས་སྐབས་ཀྱི་བདེ་བ་དང་ ཕུགས་ཀྱི་བདེ་བ་བདེ་བའི་གི་ལོངས་སྤྱོད་ག་རེ་ར་ཅིག་དགོས་ཀྱི་ཡོད་ན་སྤྱད་པར་འདོད་པ་ཡིན་ན། འདི་ནི་བྱང་ཆུབ་ཀྱི་སེམས་འདི་ནི་ཟེར་བ། བདེ་བའི་མཆོག་ཏུ་ངེས་ཏེ་བདེ་བ་ག་རེ་འདོད་ཀྱི་ཡོད་ན་ཡང་གནས་སྐབས་ཀྱི་བདེ་བ་ཡིན་ན་འདྲ་ཕུགས་ཀྱི་བདེ་བ་ག་རེ་ཡིན་ན་ཁོས་སྒྲུབ་ཐུབ་ཀྱི་རེད། ཅེས་འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲོན་ཆེན། ང་ཚོ་འཁོར་བ་ནང་ལ་རྒྱུན་རིང་པོ་ཞིག་བསྡད་ཙང་མགྲོན་པོ་ཡིན་པ་མ་ཟད་མགྲོན་ཆེན་ཟེར་བ་རེད། སེམས་ཅན་མགྲོན་ཆེན་འདི་གས་འདི་འདོད་པ་ཚིམ་པར་བྱེད་ཀྱི་རེད་ཟེར། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། ཚིག་འགྲེལ་འགྲིག་སོང་། གོ་བརྡ་འཕྲོད་དེ། ཚིག་འགྲེལ་འགྲིག་སོང་། གོ་བརྡ་འཕྲོད་སོང་། ཁྱེད་རང་ཚོ་གོ་བརྡ་འཕྲོད་སོང་། ཨོ་རྒན་ལགས། ཡ། ད་ཤོ་ལོ་ཀ་གཅིག་མ་གཏོགས་ལྷག་མ་སོང་། ཨ་ནི་སྤྱོད་འཇུག་ཚར་རེད། ལེའུ་གསུམ་པ་ཚར་སོང་། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ཉེ། བར་དུ་དེ་ལ་མགྲོན་དུ་བོས་སོ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་བདག་གིས་དེ་རིང་གི་སྐྱོབ་པ་ཐམས་ཅད་ཀྱི་དོན་དག་ལ་སྐྱོབ་པ། སྐྱོབ་པ་ཟེར་ན་སངས་རྒྱས་ལ་གོ། ད་བདག་དུས་དེ་རིང་ནས་བཟུང་ནས་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ཟེར་ན་མདུན་ལ་ལབ་ར། འགྲོ་བ་བདེ་གཤེགས། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྤྱན་སྔར་ལ་ཡ་འགྲོ་བ་བདེ་གཤེགས། འགྲོ་བ་འདི་གས་དེ་སེམས་ཅན་འདི་གས་འགྲོ་བ་སེམས་ཅན་འདི་གས་དེ་ཕུགས་ལ་ག་རེ་བདེ་བར་གཤེགས་པ་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་དང་། བར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡ་ཨ་ནི་བདེ་བ་ལ་ཡ་གནས་སྐབས་ཁོ་རང་གི་འདོད་དོན་ག་རེ་སྒྲུབ་དགོས་ན་བདེ་བ་ལ་ཡ་ངས་བཀོད་ཀྱི་ཡིན་ལབ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཁོ་སེམས་ཅན་མ་བསྒྲལ་བ་ན་བསྒྲལ་བར་བྱེད་ཀྱི། མ་གྲོལ་བ་ན་གྲོལ་བར་བྱེད་ཀྱི། དབུགས་མ་ཕྱིན་པ་ན་དབུགས་དབྱུང་བར་བྱེད་ཀྱི། ཡོངས་སུ་མྱ་ངན་ལས་མ་འདས་པར་ཡོངས་སུ་མྱ་ངན་ལས་འདས་ཀྱི། སེམས་ཅན་ཐམས་ཅད་ངས་མ་ལ་བལྟ་གི་ཡིན། ངས་སེམས་ཅན་ཐམས་ཅད་མགྲོན་ལ་ཡ་བོས་ཟིན་པ་ཡིན། འོ་སོང་། འོ། བདག་གིས་དེ་རིང་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ལ་ཡ། ཨ་ནི་འགྲོ་བ་སེམས་ཅན་འདི་གས་འདི་ག་རེ་གནས་ཕུགས་ལ་སངས་རྒྱས་ཀྱི་གོ་འཕང་བཀོད་ཡ་དང་། གལ་སྲིད་ཕུགས་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བར་ལ་ཡ་ཨ་ནི་འགྲོ་བ་འདི་གས་འདི་གནས་སྐབས་ཀྱི་འདོད་དོན་ག་རེ་ཡིན་ན་ཡང་སྒྲུབ་ཀྱི་ཡིན་ཟེར་ནས་མགྲོན་དུ་བོས་ཟིན་པ་ཡིན། ཡིན་ཙང་ལྷ་དང་ལྷ་མིན་སྐབས་སུ་དགའ་བ་ཞིག་ང་ལ་ཡ་ངའི་དགྲ་ངའི་གཉེན་ལ་ལོགས་ཕྱེ་ཡ་གང་མེད། དགྲ་ཟེར་ནས་བརྩི་ཡ་གང་མེད་ཟེར་བ་དང་། ལྷ་ཡིན་ན་འདྲ་ལྷ་མ་ཡིན་ན་འདྲ་སུ་ཡིན་ན་ང་ལ་དགའ་བོ་བྱེད་ཀྱི་རེད་ཟེར་བ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། འདི་ཀུན་འདུས་ཀྱི་ཚིག་འདི་ག་དུས་ཡིན་ན་སྟོན་གནང་གི་འདུག་བྱས་ཙང་ད་ང་ཚོ་འདི་རྒྱ་མི་རེད། འདི་ང་ཚོ་རེད་དགྲ་བརྩིས་བསྡད་ན་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་རེག་གི་ཡོད་མ་རེད། ད་ཏག་ཏག་ཆགས་ཀྱི་ཡོད་མ་རེད། འོ་ད་འདིར་དགྲ་དང་གཉེན་ཟེར་སྐད་ཆ་མེད་ཟེར། ད་དུས་དེ་རིང་ནས་བཟུང་ནས་ངས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡོད། འདི་འདྲ་ཡིན་ཙང་ང་ལ་ཡ་དགྲ་ཟེར་ཡ་ཅིག་མེད། སེམས་ཅན་ཐམས་ཅད་ང་ལ་དགའ་བོ་བྱེད་ཡ་ཆགས་བསྡད་ཡོད་ཅེས་གསུངས་ཡོད། ད་ཁྱེད་ཚོ་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་དུས། ད་འདི་ནས་རྫོགས་སོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་དེ་ལེའུ་གསུམ་པའོ། ཟེར། ད་ལེའུ་གསུམ་པ་རྫོགས་སོ། ཨ་ནི་ད་ག་ཡིན། ཨ་ནི་ཁྱེད་རང་ཚོ་འཛིན་གྲྭ་གཞན་དག་ནང་ཕེབས་རོགས་གནང་། ད་ག་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་རྒན་ལགས།